དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་དང་ཚན་རིག་ཟུང་འབྲེལ་ཐོག་ནས་སྐྱེ་འགྲོ་སྤྱི་ལ་ཕན་བདེ་བསྒྲུབ་རྒྱུའི་དགོངས་བཞེད་བཀའ་སློབ་ཕེབས་དོན་ལྟར། གདན་ས་གྲྭ་ཚང་ཁག་གི་ནང་འདས་པའི་དུས་ཡུན་གྱི་ནང་ཚན་རིག་ཐོག་སློབ་གཉེར་གྱི་གདན་ས་གྲྭ་ཚང་ཁག་སོ་སོའི་ནང་ཚན་རིག་གི་སྡེ་ཚན་གྲགས་རྒྱས་ལོས་སྣ་ཚོགས་ཤིག་ཡོད་པ་ལས། སྦེལ་ཀོབ་སེར་བྱེས་མཁས་སྙན་གྲྭ་ཚང་གི་ནང་ཚན་རིག་སྡེ་ཚན་དེ་ཆུང་ཆུང་ཞིག་ལས་མེད་སྟབས། རྣམ་གྲྭ་ཕན་བདེ་ལེགས་བཤད་གླིང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་ལ་སེར་བྱེས་གྲྭ་ཚང་གི་འབྲེལ་ཡོད་ལས་སྣེ་ཚོས་གསལ་འདེབས་ཞུས་པ་དང་། རིན་པོ་ཆེ་རང་ཉིད་ཀྱི་ཐུགས་དགོངས་ནང་ཡོད་པ་གཞིར་བཟུང་གིས། སེར་བྱེས་གྲྭ་ཚང་གི་ཚན་རིག་སྡེ་ཚན་གྱི་ཕྱིའི་འཛུགས་སྐྲུན་གྱི་ལས་གཞི་སྤེལ་རྒྱུར་མཐུན་འགྱུར་རམ་འདེགས་གནང་བཞིན་ཡོད་པ་རིན་པོ་ཆེ་མཆོག་གིས་གསུངས་གནང་བྱུང་། ད་གྲྭ་ཚང་འདི་ཁང་པ་ཆུང་དྲགས་ནས་དཔེ་དཀའ་ལས་དཀའ་ངལ་འདུག་དེ་ཡིན་གཅིག་མིན་གཅིག་ཅིག་རྒྱབ་ཐུབ་ན་ཡག་པོ་འདུག་ཟེར་ནས་ཁོ་རང་ཚོ་འབོད་སྐུལ་གནང་སོང་། འབོད་སྐུལ་གནང་བ་གཞིར་བཟུང་གིས་དེ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་དགོངས་བཞེད་དང་མཐུན་པ་ཡག་པོ་ཅིག་རེད་བསམ་ནས། དེ་ནས་ངས་དེ་ཅིག་འགན་ཁུར་ཡིན་ཟེར་ཞུས་ཡིན། དེ་དང་ཕྱོགས་མཚུངས་སེར་བྱེས་གྲྭ་ཚང་གི་ཁུ་པའི་རིན་པོ་ཆེ་མཆོག་ནས་རང་ཉིད་གྲྭ་ཚང་གི་ནང་ཡུན་རིང་སློབ་གཉེར་གནང་བ་ལ་བརྟེན་ནས་གྲྭ་ཚང་ལ་བཀའ་དྲིན་གསབ་པའི་ཆེད་དུ་རང་ནུས་གང་ལྕོགས་ཀྱིས་ཞབས་ཞུ་སྒྲུབ་བཞིན་ཡོད་པ་གསུངས་གནང་བྱུང་། མཁན་རིན་པོ་ཆེ་དང་ཨ་ནི་ཕྱག་མཛོད་གོང་མ་རྣམ་པ་ཚོ་གིས་རེ་སྐུལ་ཞུས་པ་ནང་བཞིན་ཨ་ནི་ཚན་རིག་སྡེ་ཚན་གྱི་ཨ་ནི་ཨར་ལས་ཀྱི་འགན་འཁུར་ཀོན་ཊེག་ཊར་ཆ་ཚང་ངས་ཞུ་གི་ཡོད། ཨ་ནི་དེ་ནང་བཞིན་ཕྱག་མཛོད་གོང་མ་རྣམ་པ་ཚོ་གི་སྐབས་ལ་ནད་ཡམས་ཀྱི་རྐྱེན་པས་ཨ་ནི་དཔལ་འབྱོར་ལ་དཀའ་ངལ་ཏོག་ཙམ་བྱུང་བ་སོང་དུས་སྒང་ལ་ཨ་ནི་ངས་ཐབས་ཤེས་བྱས་ནས་ཅིག་ཨི་ཊ་ལི་ནང་པའི་ཆོས་ཚོགས་ཀྱི་ཚོགས་གཙོ་ང་འབྲེལ་བ་ཆེན་པོ་ཡོད་དུས་སྒང་ལ་ཨ་ནི་རེ་སྐུལ་ཞུས་པ་ནང་བཞིན་བྱས་ནས་ཚོགས་ཁང་གི་ཨ་ནི་སྦྱིན་བདག་དེ་ཆ་ཚང་འདི་རག་སོང་ཞུ་ཡ་ཡིན། སེར་བྱེས་གྲྭ་ཚང་གི་ཚན་རིག་སྡེ་ཚན་དེའི་འཛུགས་སྐྲུན་གྱི་ལས་གཞིའི་ནང་། གཙོ་བོ་ཁང་པ་ཐོག་བརྩེགས་གསུམ་ཐོག་ཅན་ཞིག་ལ་སློབ་ཕྲུག་ཚོའི་འཛིན་ཁང་དང་ཚན་རིག་བརྟག་དཔྱད་ཁང་དང་། སྒོམ་སྒྲུབ་ཉམས་ལེན་བརྟག་དཔྱད་ཁང་དང་གཞན་ཡང་ཚོགས་ཁང་དང་། མགྲོན་ཁང་སོགས་ཀྱི་འཛུགས་སྐྲུན་གྱི་ལས་གཞི་སྤེལ་བཞིན་པ་རེད་འདུག་ལ། འདས་པའི་ལོ་གཉིས་ཀྱི་ནང་ནད་ཡམས་ཀྱི་རྐྱེན་པས་འཛུགས་སྐྲུན་གྱི་ཨར་ལས་ཀྱི་ལས་གཞི་དེ་འགྲུབ་ཐུབ་མེད་ཅིང་། ད་དུང་ལས་གཞི་དེ་ལེགས་གྲུབ་ཡོང་རྒྱུར་ལོ་གཅིག་འགོར་རྒྱུའི་ཚོད་དཔག་གནང་བཞིན་པ་རེད་འདུག་ཡང་ལས་གཞི་དེའི་ཐོག་ཐུགས་འགན་བཞེས་མཁན་སེར་བྱེས་གྲྭ་ཚང་གི་ཕྱག་མཛོད་ཟུར་པ། དགེ་བཤེས་ངག་དབང་དཔལ་ལྡན་ལགས་ཀྱིས་གསུངས་ན་སེར་བྱེས་གྲྭ་ཚང་ལ་རྒྱུ་གྲོན་ཆེན་པོ་ཡོད་ཀྱང་། གྲྭ་ཚང་གི་ཚན་རིག་སྡེ་ཚན་དེ་རྒྱ་སྐྱེད་དགོས་གལ་ཆེན་པོ་ཡོད་པ་གཞིར་བཟུང་གིས། རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་དང་ཁུ་པའི་རིན་པོ་ཆེ་རྣམ་གཉིས་ལ་མཐུན་འགྱུར་རྒྱབ་སྐྱོར་གནང་བའི་གསལ་འདེབས་ཞུས་པ་ལྟར། ཁོང་རྣམ་པའི་ཞལ་བཞེས་བཟང་པོ་ཐོབ་སྟེ་ད་ལྟའི་ཆར་ལས་གཞི་འགྲོ་མུས་ལ་བརྟེན། མ་འོངས་པར་ལས་གཞི་དེའི་ཐོག་ནས་ཕན་ཐོགས་ངེས་ཅན་ཞིག་ཡོང་རྒྱུ་ཡིན་པ་གསུངས་གནང་བྱུང་། དེ་ད་ཅིག་ཚན་རིག་ཁང་དེ་སྐུ་མདུན་གྱི་དངོས་གནས་དྲང་གནས་ཀྱི་ད་ཅིག་དཔེ་གདན་ས་ཁག་ལ་དཔེ་དགོངས་གཞི་དཔེ་མི་སྲིད་པའི་དེ་ཡིན་ཙང་ད་ང་ཚོ་གྲྭ་ཚང་ཆེན་པོ་ཅིག་རེད། ཨ་ནི་དེ་སོང་ཙང་དེ་འདྲའི་ཅིག་ཚན་རིག་དེ་ཏག་ཏག་ཅིག་ཡག་པོ་ཅིག་མེད་པ་ཡིན་ན་ཨ་ནི་དེ་ནི་ཡ་ཅིག་ཡོང་གི་མི་འདུག་ཨ་ནི་དེ་སོང་ཙང་དེ་འདྲའི་གི་དགོངས་གཞི་ཅིག་བྱས་ནས་ཨ་ནི་ད་ད་ག་ནང་བཞིན་ང་ཚོ་དེ་འདྲའི་གི་འདུག་སེ་ཡ་ད་ད་ལྟ་ཨ་ལས་ཅིག་དེ་འདྲའི་ཅིག་ད་ཕར་ཚུར་རོགས་རམ་དང་དེ་འདྲའི་གི་ཐོག་ནས་ཡ་རྒྱབ་ཞུས་དེ་རེད་ལ། ད་ད་ལྟའི་ཆ་ལ་ང་ཚོ་ད་ང་ཚོ་འཛུགས་སྐྲུན་འདི་མེད་ཙང་ཏོག་ཙམ་ཅིག་ང་ཚོ་དཀའ་ངལ་འཕྲད་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ད་འཛུགས་སྐྲུན་འདི་གི་ལས་གཞི་འདི་གི་རྒྱ་ཆེན་པོའི་ཐོག་ནས་ད་བསམ་བློ་བཏང་པ་ནས་ཕུགས་རྒྱང་རིང་པོའི་ཐོག་བསམ་བློ་ནས་རྒྱལ་བ་རིན་པོ་ཆེའི་དགོངས་གཞི་འདི་ཏན་ཏན་ང་ཚོ་འགྲུབ་ཐུབ་བསམ་བསམ་ཞིག་ཡོད། གང་ཡིན་ཟེར་ན་ད་དགེ་འདུན་པ་སློབ་གཉེར་བྱེད་མཁན་མང་རུ་འགྲོ་གི་རེད། ད་ལྟ་ཚན་རིག་གི་སློབ་གཉེར་བྱེད་མཁན་མང་རུ་འགྲོ་གི་རེད། ད་ནང་བཞིན་གྱི་དགེ་འདུན་པའི་ནང་ལོགས་ལ་བརྟག་དཔྱད་བྱེད་མཁན་ཅིག་ཡོད་རེད། ནང་དུ་དེ་མང་རུ་ཅིག་བྱས། ད་ནང་བཞིན་རྩོམ་ཤོག་སྤེལ་མཁན་མང་རུ་འགྲོ་གི་རེད་ལགས། དེ་ཕན་དེ་བྱས་པ་ན་གཉིས་ཀ་ལ་ཕན་ཐོགས་ཆགས་བསྡད་ཀྱི་རེད། གཅིག་དེ་ང་རང་ཚོ་ལ་ཕན་ཐོགས་རེད། དགེ་འདུན་པ་ཚོ་ལ་ཡང་ཚན་རིག་གི་གཅིག་ལ་མ་འོངས་པར་ཡང་ཕྱི་རྒྱལ་བ་ནུབ་ཕྱོགས་པ་རེད། ད་ག་ནང་བཞིན་ཕྱིའི་མི་སྣ་རེད། ད་ག་ནང་བཞིན་བོད་པའི་གཞོན་སྐྱེས་ཚོ་ལ་ཡང་ང་ཚོའི་ངོས་ནས་ཕན་ཐོགས་རྒྱ་ཆེན་པོ་ཞིག་སྤེལ་ཐུབ་ཀྱི་རེད་བསམ་གྱི་འདུག་ལགས། ད་ལྟའི་ཆར་སེར་བྱེས་གྲྭ་ཚང་གི་ཚན་རིག་སྡེ་ཚན་གྱི་ནང་སློབ་གཉེར་བ་ཁྱོན་བསྡོམས་པས་500་ཡས་མས་ཞུས་པ་དང་། དེ་དག་ལ་སྐྱེ་དངོས་ཚན་རིག་དང་དངོས་ཁམས་ཚན་རིག་དེ་བཞིན་དབང་རྩ་ཚན་རིག་སོགས་ཀྱི་སློབ་ཁྲིད་གནང་བཞིན་པ་མ་ཟད། སྡེ་ཚན་དེའི་ནང་སྒོམ་དང་རིགས་ལམ་གྱི་ཐོག་ཉམས་ཞིབ་གནང་བཞིན་པ་རེད་འདུག་མཐུན་རྐྱེན་ཆ་ཚང་འཛོམས་རྒྱུའི་སེར་བྱེས་གྲྭ་ཚང་གི་ཚན་རིག་སྡེ་ཚན་དེ་ཁྲོམ་ཐོག་རིན་པོ་ཆེ་མཆོག་གིས་ཨི་ཊ་ལི་ནང་ཡོད་པའི་ཁོང་གི་ཆོས་ཚོགས་ཀྱིས་གཙོས་པའི་རིན་པོ་ཆེ་མཆོག་གི་ཐུགས་ངོ་མཁྱེན་པ་ཚོའི་བརྒྱུད་དེ་དཔལ་འབྱོར་ཐབས་འཚོལ་གནང་བཞིན་པ་གསུངས་གནང་བྱུང་། ཀུ་རོ་ལྔ་དྲུག་དེ་འདྲའི་ཅིག་གི་འཆར་གཞི་ཅིག་རེད། དེ་ལྟར་ཡག་པོ་ཅིག་གྲུབ་འབྲས་ཡག་པོ་ཅིག་ཐོན་པ་ཡིན་ན། ཆ་ཚང་ཅིག་བསྐྱོན་ཚར་བ་ཡིན་ན་དེ་ནས་སློབ་སྦྱོང་བྱེད་ཡ་འཛིན་ཁང་དང་། དེ་ནས་སློབ་སྦྱོང་བྱེད་ཡ་འོག་ལ་ད་ལྟ་འདི་ཚན་རིག་གི་བརྟག་དཔྱད་བྱེད་ཡ་དང་། དེ་ཚོ་ཚང་མ་ཆ་ཚང་ཡོད་པ་ཅིག་སེར་བྱེས་གྲྭ་ཚང་གི་ཚན་རིག་སྡེ་ཚན་ནང་འདུལ་བ་འཛིན་གྲྭ་ཡན་ཆད་ཀྱི་སློབ་མ་རྣམས་ལ་ཚན་རིག་སློབ་ཁྲིད་གནང་བཞིན་ཡོད་ཅིང་། ཚན་རིག་འཛིན་གྲྭ་ནང་ལོ་རིམ་དྲུག་གི་སློབ་མ་ཡོད་པ་ལས། ལོ་རིམ་ལྔ་པ་དང་དྲུག་པ་གཉིས་དགེ་ལུགས་རྒྱུགས་སྤྲོད་ལ་ཕེབས་མཁན་སློབ་མ་རྣམས་ཡིན་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།